ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་5པའི་ཚེས་14ཉིན་ད་ལྟ་བརྙན་ཐུང་ནང་ལ་ཨ་ནི་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་འདི་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ད་ལྟ་ཨ་རིའི་སྲིད་འཛིན་ཆགས་ཚར་རེའི་རྗེས་ཀྱི་ཨ་ནི་ཁོ་རང་དེ་ད་ཅིག་ད་ལྟ་ཕྱི་ཕྱོགས་ཀྱི་ཨ་ནི་འཚམས་གཟིགས་དང་པོ་དེ་ད་ལྟ་ཁ་སང་ཚེས་13གྱི་ཉིན་ཚོ་ལ་ད་ལྟ་ཁ་ཆེ་གི་རྒྱལ་ཁབ་སའུ་ཏི་ཨ་རེ་བྷི་ཡ་ནང་ད་ཅིག་འགྲོ་ཡོད་པའི་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་རེད་སོང་ཙང་ཨ་ནི་ད་དེང་ད་ལྟ་བརྙན་ཐུང་གི་གནད་དོན་དང་པོ་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རེད་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དུ་ད་དེང་ད་ལྟ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟ་ད་ཁ་སང་ཚེས་13གྱི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ད་ཁ་ཆེ་གི་རྒྱལ་ཁབ་སའུ་ཏི་ཨ་རེ་བྷི་ཡ་ལ་ད་ཅིག་འགྲོ་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་གལ་ཆེ་བོ་ཅིག་ད་ག་རེ་གོ་ས་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཙམ་མ་ཡིན་པ་ད་སྤྱིར་བཏང་ཨ་རིའི་སྲིད་འཛིན་སུ་ཅིག་ཡིན་པ་ད་དེ་ད་སྲིད་འཛིན་དེ་གི་ཨ་ནི་ཁོ་རང་དེ་ད་ཅིག་ཕྱི་ཕྱོགས་ཀྱི་འཚམས་གཟིགས་དང་པོ་འགྲོ་ས་གི་རྒྱལ་ཁབ་དེ་ད་གང་ལྟར་ཨ་རི་ལ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཆགས་ཀྱི་ཡོད་པ། ཨ་ནི་ད་དེ་གལ་ཆེ་བོ་ཆགས་སྟངས་ད་གང་ལྟར་དཔལ་འབྱོར་གྱི་སྒང་ནས་ཡིན་ནའང་རེད། ཨ་ནི་དམག་སྤྱི་ཚོགས་ད་གང་ཅིའི་ཐད་ནས་གང་ལྟར་ཨ་རི་ལ་གང་ལྟར་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆེར་ད་དེ་དཔེར་ན་ད་ཨ་རིའི་སྲིད་འཛིན་དེ་ཚོ་ངོས་ནས་ཨ་ནི་ཁོ་རང་ཚོ་དེར་ད་ཅིག་ཕྱི་ཕྱོགས་འཚམས་གཟིགས་དང་པོ་འགྲོ་ས་གི་རྒྱལ་ཁབ་ཏུ་བདམས་པའི་སྐབས་སུ་ཞེ་པོ་ཅིག་གང་ལྟར་བས་ད་ཅིག་བསམ་བློ་བཏང་སོང་། ཡང་མིན་ཞེ་པོ་ཅིག་གང་ལྟར་ཅིག་གྲོས་བསྡུར་བྱེད་ཀྱི་དེ་འདྲའི་གང་ལྟར་བས་ད་གནད་འགག་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཡོད། ད་འདི་ཆགས་ནང་དེ་ད་རྡོག་རྡོག་གང་ལྟར་ཨ་རི་གི་སྲིད་འཛིན་དེ་ཚོ་གི་ངོས་ནས་ད་ཅིག་ཕྱི་ཕྱོགས་ཀྱི་འཚམས་གཟིགས་དང་པོ་འགྲོ་ས་རྒྱལ་ཁབ་དེ་ད་གང་ལྟར་ཨ་རི་ལ་ཞེ་པོ་ཅིག་གལ་ཆེ་བོ་ཨ་ནི་ཞེ་པོ་ཅིག་གང་ལྟར་བས་ད་ཅིག་གནད་འགག་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་འདི་ཆགས་ནང་དེ་ད་ཁ་སང་ཚེས་13གྱི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཁོ་རང་དེར་ད་ཅིག་ཕྱི་ཕྱོགས་ཀྱི་འཚམས་གཟིགས་དང་པོ་དེ་ད་ཁ་ཆེ་གི་རྒྱལ་ཁབ་སའུ་ཏི་ཨ་རེ་བྷི་ཡ་ལ་ད་ཅིག་འགྲོ་ཡ་དེ་གི་ད་གང་ལྟར་སའུ་ཏི་ཨ་རེ་བྷི་ཡ་དེ་ད་མ་འོངས་པ་གང་ལྟར་ཨ་རི་ལ་ཞེ་པོ་ཅིག་ད་ཅིག་གལ་ཆེ་བོ་ཆགས་ཡོད་པ། ཨ་ནི་ད་དེ་གལ་ཆེ་བོ་ཆགས་སྟངས་རྡོག་རྡོག་གང་ལྟར་ད་ཅིག་དཔལ་འབྱོར་དང་དམག་གང་ཅིའི་ཐད་ནས་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཆགས་ཡོད་པ་སོང་ཙང་ད་གང་ལྟར་ཁ་སང་ཚེས་13གྱི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ད་ལྟ་ཁ་ཆེ་གི་རྒྱལ་ཁབ་ད་ལྟ་ཁ་གསལ་དེ་སའུ་ཏི་ཨ་རེ་བྷི་ཡ་ནང་ད་ཅིག་འགྲོ་ཡ་འདྲ་བོ་ཅིག་ཆགས་ཤག་ཨ་ནི་ད་དེ་གི་མཉམ་ད་སྤྱིར་བཏང་ད་ལྟ་ཨ་རི་གི་སྲིད་འཛིན་ཙམ་ཞིག་མ་ཡིན་པ་ད་གང་ལྟར་ཁ་གསལ་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་འདྲ་བོ་ཆགས་སོང་བ་ན་ད་ཁོ་རང་མི་སྒེར་གྱི་ཐོག་ནས་གང་ལྟར་ཁ་ལོ་ད་ཅིག་ཕར་སའུ་ཏི་ལ་ཞེ་པོ་ཅིག་འབྲེལ་བ་ཡག་པོ་ཡོད་པ་ཡང་མ་ཕར་ཞེ་པོ་ཅིག་ད་ཅིག་ཉེ་བོ་ཡོད་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་འདྲ་བོ་ཆེན་པོ་ཆ་མཚོན་པ་ན་ད་ད་ལྟ་ཡི་དེར་ཅིག་སའུ་ཏི་གི་རྒྱལ་སྲས་ཡང་མ་སའུ་ཏི་དེར་ད་ཅིག་ད་ལྟ་སྲིད་བློན་མོ་ཧམ་མད་བིན་སལ་མན་དང་ཞེ་པོ་ཅིག་ཉེ་བོ་ཡོད་ར་ཁོ་གཉིས་རོ། དེ་འདྲ་སོང་ད་གང་དེ་འདྲ་ཡི་ད་ཅིག་རྒྱུ་མཚན་མང་པོ་ཞེ་པོ་ལ་བརྟེན་བྱས་ད་ད་ལན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ཨ་ནི་ཕྱི་ཕྱོགས་ཀྱི་འཚམས་གཟིགས་དང་པོ་དེ་ད་ལྟ་ཁ་ཆེ་གི་རྒྱལ་ཁབ་ཨ་ནི་སའུ་ཏི་ཨ་རེ་བྷི་ཡ་ལ་ད་ཅིག་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་དཔེར་ན་ཁ་གསལ་དེ་ད་ལྟ་ཌོ་ནལ་ཁྲོམ་ངོས་ནས་ཨ་ནི་སའུ་ཏི་ཨ་རེ་བྷི་ཡ་ད་ཅིག་གལ་ཆེ་བོ་བརྩི་གི་ཡོད་དང་མེད་དེ་ད་དཔེར་ན་ད་ད་ལན་གྱི་ཌོ་ནལ་ཁྲོམ་འཚམས་གཟིགས་དང་པོ་དེ་ག་རེ་ཟེར་དེ་སའུ་ཏི་འགྲོ་ཡ་ཙམ་མ་ཡིན་པ་སྔོན་མ་ད་ཁོ་རང་སྲིད་འཛིན་ཐེངས་དང་པོ་བྱེད་པའི་སྐབས་སུ་ཡང་ཁོ་རང་དེར་ད་ཅིག་ཕྱི་ཕྱོགས་ཀྱི་འཚམས་གཟིགས་དང་པོ་དེ་སའུ་ཏི་ཨ་རེ་བྷི་ཡ་འགྲོ་ཡིན་པ་རོ། ད་དེ་འགྲོ་བ་ནང་དེ་ད་གང་ལྟར་ད་ལན་ཡང་སའུ་ཏི་ཨ་རེ་བྷི་ཡ་འགྲོ་ཡི་ཤུགས་ནི་ད་གང་ལྟར་སའུ་ཏི་ཨ་རེ་བྷི་ཡ་དེ་ད་དང་པོ་དེ་ལ་ཨ་རི་ལ་ཞེ་པོ་ཅིག་གལ་ཆེ་བོ་ཆགས་ཡོད་པ། ཨ་ནི་གཉིས་པ་དེ་ད་ཁོ་རང་ཁྲོམ་མི་སྒེར་ལ་གང་ལྟར་གལ་ཆེ་བོ་ཆགས་ཡོད། ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་སའུ་ཏི་ཨ་རེ་བྷི་ཡ་དེ་འདྲ་གང་ལྟར་ད་ཅིག་གལ་ཆེ་བོ་བརྩི་བ་ནང་དེ་ད་གང་ལྟར་སའུ་ཏི་ཨ་རེ་བྷི་ཡ་གི་ངོས་ནས་ད་གང་ལྟར་ཚུར་ཅིག་ཁྲོམ་ལ་ཞེ་པོ་ཅིག་བྱས་ཏེ་མཐོང་སྤྲད་སོང་ཡང་མ་ཚུར་ཞེ་པོ་ཅིག་གང་ལྟར་བྱས་ད་ཅིག་དམིགས་བསལ་བ་ཞིག་བརྩིས་འདུག་བ། ད་དེ་ཡང་ད་ཁ་སང་ཚེས་13གྱི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ད་སའུ་ཏི་ཨ་རེ་བྷི་ཡ་ལ་འགྲོ་ཡི་སྐབས་སུ་ཨ་ནི་དེའི་སྐབས་སུ་ད་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་ཨ་ནི་ཕེབས་བསུ་ཞུ་སྟངས་དེ་ཞེ་པོ་ཅིག་བྱས་ཏེ་དམིགས་བསལ་བ་ཞེ་པོ་ཅིག་བྱས་ཏེ་ད་ཅིག་ཧང་སང་གི་ར་རེད་འདུག་བ། ད་དེ་ཡང་དང་པོ་དེ་ལ་ཌོ་ནལ་ཁྲོམ་གྱི་གནམ་གྲུ་ཡོང་སྐབས་སུ་ད་དང་པོ་གནམ་གྲུ་ཁོ་རང་བསུ་མཁན་དེ་ད་ཅིག་སའུ་ཏི་དེ་རེད་མཁའ་དམག་གི་གནམ་གྲུ་གཉིས་གསུམ་བཏང་ཚར་འདུག་བ། རོ་ཨ་ནི་དེ་བཏང་ཚར་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ལ་ད་ཅིག་ཁྲོམ་གྱི་གནམ་གྲུ་དེ་ད་སའུ་ཏི་ཨ་རེ་བྷི་ཡའི་གནམ་ཐང་སླེབས་སྐབས་སུ་གནམ་ཐང་ལ་གང་ལྟར་བྱས་ད་ཅིག་ཕེབས་བསུ་ཞུ་མཁན་ཁོ་རང་ད་ད་ལྟ་གི་སའུ་ཏི་གི་རྒྱལ་སྲས་མོ་ཧམ་མད་བིན་སལ་མན་ཁོ་རང་རང་སླེབས་འདུག་བ། རོ་འོ་དེ་ཚོས་གང་ལྟར་གལ་ཆེ་བོ་ཟེར་ཨ་ནི་དེ་འདྲའི་གང་ལྟར་བྱས་ད་ཅིག་དམིགས་བསལ་འདྲ་བོ་ཅིག་གང་ལྟར་ཅིག་བརྩིས་བཞག་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་ལོ་ད་ཅིག་ད་ལན་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ཨ་ནི་སའུ་ཏི་ཨ་རེ་བྷི་ཡ་ལ་འགྲོ་ཡ་དེ་ད་ཅིག་སའུ་ཏི་དང་ཨ་རི་གཉིས་ཁོ་གང་ལྟར་རྒྱལ་ཁབ་གཉིས་ཀྱི་འབྲེལ་བ་ཙམ་མ་ཡིན་པ་ད་དེ་ལས་འབད་དེ་ཏིག་གང་ལྟར་གལ་ཆེ་དེ་ཁྲོམ་དང་ཨ་ནི་ད་ལྟ་གི་སའུ་ཏི་རྒྱལ་སྲས་ མོ་ཧམ་མད་བིན་སལ་མན་རེད་བ། ཁོ་རང་གཉིས་ཀྱི་འབྲེལ་བ་དེ་ཞེ་པོ་ཅིག་གང་ལྟར་དཔེ་ད་ཅིག་དམིགས་བསལ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་དཔེར་ན་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མ་ཡིན་པ་དཔེར་ན་སྔོན་མ་ད་དེ་ཨ་རིའི་སྲིད་འཛིན་བྷའི་ཌེན་ཡོད་སྐབས་སུ་ཨ་ནི་དེའི་སྐབས་སུ་ཨ་རི་དང་སའུ་ཏི་ཨ་རེ་བྷི་ཡ་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཚད་དམའ་བོ་རེད་བ། ད་དེའི་སྐབས་སུ་ཨ་རི་དང་ག་ཟེར་ཨ་རི་དང་སའུ་ཏི་འབྲེལ་བ་ཚད་དམའ་བོ་ཙམ་མ་ཡིན་པ་དེའི་སྐབས་སུ་བྷའི་ཌེན་མི་སྒེར་དང་ད་ད་ལྟའི་སའུ་ཏི་རྒྱལ་སྲས་མོ་ཧམ་མད་བིན་སལ་མན་ཁོ་གཉིས་མི་སྒེར་ནང་འབྲེལ་བ་དེ་ཞེ་དྲག་ཡག་པོ་མེད་བ། དཔེར་ན་དེའི་སྐབས་སུ་བྷའི་ཌེན་ངོས་ནས་ད་ཁས་ལེན་ག་རེ་བྱས་ད་དེ་ད་ད་ལྟའི་སའུ་ཏི་གི་རྒྱལ་སྲས་མོ་ཧམ་མད་བིན་དེ་ཁྲིམས་ལ་སྦྱར་ཡ་ཡིན་པའི་དེ་འདྲའི་གང་ལྟར་དཔེ་སྐད་ཆ་དེ་འདྲ་བཤད། དེ་འདྲའི་གི་གང་ལྟར་དེ་ཁས་ལེན་དེར་བྷའི་ཌེན་བྱས་རེད་བ། ད་དེ་ག་རེ་ཟེར་ན་ད་ལྟ་གི་སའུ་ཏི་རྒྱལ་སྲས་འདྲ་བོ་ཆ་མཚོན་པ་ན་ད་དེ་སྔོན་མ་ད་སའུ་ཏི་གི་དེར་ཅིག་གསར་འགོད་པ་ཅིག་ད་ལྟ་དེ་ཏར་ཀི་ནང་ལ་བསད་ཡིན་པ། ད་དེ་བསད་རྒྱལ་པོ་ལ་གང་ལྟར་དཔེ་ད་ཅིག་འཆར་གཞི་འདིང་མཁན་རྒྱལ་པོ་ལ་བཀའ་བཏང་མཁན་དེ་ད་ད་ལྟ་གི་སའུ་ཏི་རྒྱལ་སྲས་མོ་ཧམ་མད་བིན་སལ་མན་ཡིན་པའི་དེ་རིང་གང་ལྟར་དཔེ་གནས་ཚུལ་ཐོན། ད་དེ་གནས་ཚུལ་ཐོན་པ་ཙམ་མ་ཡིན་པ་ད་དེ་བར་སྤྱིར་བཏང་གནས་ཚུལ་མ་ཡིན་པ་ད་ལྟ་ཨ་རིའི་གསང་བའི་ལས་ཁུངས་CIA་གི་དེ་རིང་གང་ལྟར་ད་ཅིག་བརྟག་དཔྱད་བྱས་པའི་ཁྲོད་ནས་ཨ་ནི་དེ་གི་རྒྱལ་པོ་ལ་གང་ལྟར་དཔེ་ད་ཅིག་ཇུས་འདིང་མཁན་རྒྱལ་པོ་ལ་གང་ལྟར་དཔེ་བཀའ་བཏང་མཁན་དེ་སའུ་ཏི་རྒྱལ་སྲས་མོ་ཧམ་མད་བིན་སལ་མན་ཡིན་པའི་དེ་རིང་གང་ལྟར་དཔེ་གནས་ཚུལ་ཐོན་པ་རེད། འོ་དེ་ཐོན་པ་ནང་ལྟར་དེ་གང་ལྟར་བྷའི་ཌེན་ངོས་ནས་ད་བྷའི་ཌེན་གྱི་ཕྱི་ཕྱོགས་ཀྱི་འཚམས་གཟིགས་དང་པོ་དེ་སའུ་ཏི་ཨ་རེ་བྷི་ཡ་ལ་འགྲོ་ཡ་བཞག་ཤོག་དེ་ལས་ལྡོག་སྟེ་ད་སའུ་ཏི་གི་རྒྱལ་སྲས་ཁྲིམས་ལ་སྦྱར་ཡ་ཡིན་པ་ཡང་མ་གང་ལྟར་ཁོ་ཡི་གང་ལྟར་ད་ཁྲིམས་འགལ་གྱི་ལས་ཀ་བྱས་པ་ནང་ལྟར་གྱི་ཉེས་པ་བཏང་ཡིན་པའི་དེ་རིང་གང་ལྟར་སྐད་ཆ་དེར་བཤད་རེད་བ། རོ་དེར་སོང་དེའི་སྐབས་སུ་ད་གང་ལྟར་སའུ་ཏི་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་ག་ལ་གང་འཚམ་ཚད་དམའ་བོ། ཨ་ནི་དེ་ཙམ་མ་ཡིན་པ་སའུ་ཏི་རྒྱལ་སྲས་མོ་ཧམ་མད་བིན་སལ་མན་དང་བྷའི་ཌེན་གཉིས་ཀྱི་འབྲེལ་བ་དེ་ཞེ་པོ་སྐྱོ་བོ་རེད་འདུག་བ། ད་དེ་ཡང་དཔེར་ན་མཐའ་མ་དེ་ལ་བྷའི་ཌེན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་སྣུམ་གྱི་གོང་ཚད་ཏོག་ཙམ་ཆུང་རུ་བཏང་གི་དེ་རིང་གནད་འགག་ལ་གཞིགས་བྱས་བྷའི་ཌེན་བྷའི་ཌེན་སའུ་ཏི་ཨ་ར་བྷི་ཡ་ལ་མ་འགྲོ་རང་འགྲོ་ཐུག་པ་རེད་བ། ད་དེའི་སྐབས་སུ་འགྲོ་ཡི་སྐབས་སུ་ད་ཨ་རིའི་སྲིད་འཛིན་བྷའི་ཌེན་དང་སའུ་ཏི་རྒྱལ་སྲས་མོ་ཧམ་མད་བིན་སལ་མན་ཐུག་སྐབས་སུ་དེའི་སྐབས་སུ་ལག་པ་བཤེག་མི་འདུག་བ། དེ་འདྲ་རེད་འདུག་བ། གང་ལྟར་གཉིས་ཀ་གང་ལྟར་ད་ཅིག་རྣམ་འགྱུར་ཞེ་དྲག་ཡག་པོ་ཞིག་མི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་བྷའི་ཌེན་གྱི་རེ་བ་ཞུ་བ་ནང་ལྟར་དེའི་སྐབས་སུ་སའུ་ཏི་རྒྱལ་སྲས་ཡིན་ན་སྣུམ་གྱི་གོང་བཅག་ཡག་མ་རེད་བ། རོ་དེར་སོང་ད་གང་ལྟར་དེའི་སྐབས་སུ་ད་བྷའི་ཌེན་གཞུང་དང་སའུ་ཏི་གཞུང་གཉིས་འབྲེལ་བ་ཡག་པོ་མེད། དེ་ཙམ་མ་ཡིན་པ་ད་བྷའི་ཌེན་དང་སའུ་ཏི་རྒྱལ་སྲས་གཉིས་འབྲེལ་བ་དེ་ཡག་པོ་མི་འདུག་ད་ཡིན་ན་དེའི་སྐབས་དང་མ་འདྲ་ད་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་སའུ་ཏི་རྒྱལ་སྲས་མོ་ཧམ་མད་བིན་གཉིས་ཀྱི་འབྲེལ་བ་དེ་ཞེ་པོ་ཡག་པོ། དེ་ཙམ་མ་ཡིན་པ་སའུ་ཏི་དང་ཨ་ནི་ཨ་རི་གཉིས་བར་གྱི་གང་ལྟར་འབྲེལ་བ་དེ་ད་ག་ལ་གང་འཚམ་ཚད་མཐོ་བོ་ཞིག་གང་ན་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ད་ལན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ཨ་ནི་སའུ་ཏི་ཨ་རེ་བྷི་ཡ་ལ་ད་ཅིག་འགྲོ་གི་ད་རྒྱུ་མཚན་ཡང་མ་ཁ་ལོ་ད་ཅིག་དམིགས་ཡུལ་འདྲ་བོ་ད་གལ་ཆེ་བོ་གསུམ་ཟེར་འདུག་བ། ད་དམིགས་ཡུལ་དང་པོ་དེ་ད་ཅིག་དཔལ་འབྱོར་གྱི་སྒང་ནས་ད་སའུ་ཏི་ཨ་རེ་བྷི་ཡ་དང་ཨ་རི་གཉིས་བར་ལ་ད་ཅིག་འབྲེལ་བ་ཡག་པོ་བཞག་ཐུབ་ཡ། ད་ད་དུང་བྱས་ན་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ཨ་ནི་ཨ་རི་ནང་ལ་ད་ཅིག་མ་རྩ་ཞེ་པོ་ཞིག་བཏང་སོང་ར། ཨ་ནི་ཨ་རི་ནང་ལ་དེར་ད་ཅིག་ཚོང་ཤུགས་ཆེ་བོ་ཞེ་པོ་རྒྱག་ཐུབ་ཡ་ཆེད་དུ་ཨ་ནི་ད་ལན་ཌོ་ནལ་ཊམ་འགྲོ་འདུག་བ། ད་དཔེར་ན་ཁ་ཟེར་དེ་ཚོང་གི་དམིགས་ཡུལ་ཡོད་དང་མེད་དེ་ད་ད་ལན་ད་ལྟ་སའུ་ཏི་ནང་ལ་ཌོ་ནལ་ཊམ་ཁོ་རང་འགྲོ་ཡ་ཙམ་མ་ཡིན་པ་ནི་ཁོ་རང་གི་མཉམ་དུ་ད་ལྟ་ཨ་རི་དེར་ད་ཅིག་ཚོང་པ་ཆེན་པོ་མང་པོ་ཞེ་པོ་ཞིག་ད་ལན་ཁོ་རང་མཉམ་དུ་ཁྲིད་འདུག་བ། ད་དཔེར་ན་ཨ་རི་གི་ཚོང་པ་ཆེ་ཤོས་ཨི་ལོན་མཱ་སི་ཨ་ནི་དེ་གི་མཉམ་དུ་ད་ཁ་ཟེར་དེ་ང་ཚོ་མི་སེར་རིག་གནས་བཟོ་མཁན་དེ་རེད། ད་ཅིག་ཚོང་པ་སྐད་གྲགས་ཆེ་བ་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ཨ་རི་ནང་ལ་ཡོད་སྐྱོ་གི་རྦད་དེ་ད་ཅིག་རྦད་དེ་ཧང་སང་ཉར་མཁན་ཧང་སང་ཕྱུག་པོ་དེ་འདྲ་གི་ཚོང་པ་མང་པོ་ཞེ་པོ་ཞིག་ད་ལན་ཁྲིད་འདུག་ཨ་ནི་ཁྲིད་ཡ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་ཌོ་ནལ་ཊམ་གྱི་ངོས་ནས་དེ་གི་ཚོང་པ་དེ་ཚོ་ད་ད་ལྟ་སའུ་ཏི་གི་རྒྱལ་སྲས་མོ་ཧམ་མད་བིན་སལ་མན་ལ་ཞེ་པོ་ངོ་སྤྲོད་བྱས། ཨ་ནི་ཁོང་ཚོ་ལ་ཕར་གང་ལྟར་ཅིག་འབྲེལ་བ་འདྲ་ཞེ་པོ་ཅིག་གང་ལྟར་བཟོ་ཡི་འདུག་བ། རོ་དེར་སོང་ད་དང་པོ་གང་ལྟར་ད་རྡོག་རྡོག་ཊམ་གྱི་དམིགས་ཡུལ་དེ་ད་སའུ་ཏི་དང་ཨ་རི་གཉིས་བར་ལ་ཚོང་གི་ཐོག་ནས་འབྲེལ་བ་ཡག་པོ་བཟོ་ཡ། ཡང་མིན་ན་སའུ་ཏི་ངོས་ནས་ཨ་རི་ནང་ལ་ད་ཅིག་ཚོང་ཤུགས་ཆེ་བོ་རྒྱག་ག་ཆེད་དུ་ཨ་ནི་ད་ལན་འགྲོ་ཡི་བ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་དམིགས་ཡུལ་གཉིས་པ་དེ་ད་ཆབ་སྲིད་ཀྱི་དེ་རེད། ད་ཅིག་དཀའ་ངལ་ཡང་མ་ཆབ་སྲིད་ཀྱི་དེ་རེད། ད་ཅིག་གནས་བབ་ཅིག་ལ་ཅིག་ཅན་འགྲོ་རྒྱུ་རེད་འདུག་བ། ད་ཆབ་སྲིད་གནས་བབ་ལ་ཤུགས་ལ་ད་དང་པོ་དེ་ལ་ད་ད་ལྟ་དེ་ལ་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་པའི་རྙོག་དྲ་ད་ད་རུང་ཡང་མཇུག་སྒྲིལ་ཡ་མ་རེད་བ། ད་ལྟ་ཨི་ཟི་རལ་དང་ཧ་མ་སི་ད་རུང་ཡང་ག་ད་པའི་ད་གང་ལྟར་དཀའ་ངལ་ཞིག་གང་ལ་ཡོད་རེད་བ། འོ་དེ་འདྲ་སོང་ད་དང་པོ་དེ་ལ་དེའི་དཀའ་ངལ་ཅིག་སེལ་སོང་བ། ཨ་ནི་དེ་གི་གཉིས་པ་དེ་ད་ད་ཨ་རི་དང་ཨི་རན་གཉིས་བར་གྱི་དེར་ད་ཅིག་རྙོག་དྲ་ད་རུང་མུ་མཐུད་འགྲོ་ཡི་ཡོད་རེད། ད་ད་ཅིག་ཨི་རན་གྱི་རྡུལ་ཕྲན་གྱི་མཚོན་ཆ་དང་འབྲེལ་བའི་ཐོག་ནས་ག་དེ་ཕའི་དཀའ་ངལ་དེ་ག་ད་མུ་མཐུད་འགྲོ། དེར་སོང་ཙང་དེའི་དཀའ་ངལ་དེ་ད་ཅིག་སེལ་ཡག་ཆེད་དུ། ཨ་ནི་དེ་མཉམ་དུ་གསུམ་པ་དེ་ད་ཁ་ཟེར་དེ་ཨ་རི་གི་ངོས་ནས་ཨ་ནི་ཡེ་མེན་གྱི་ནང་ལ་ཡོད་ཀྱི་ཧུ་ཐི་ལ་ད་ཉི་མ་རྟག་པར་གཏོར་སྐྱོན་བཏང་སོང་། ཉི་མ་རྟག་པར་གང་ལྟར་དཀའ་ངལ་བཅས་དེ་རིགས་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཧུ་ཐི་དང་ཨ་རི་གཉིས་བར་དཀའ་ངལ་དེ་མུ་མཐུད་འགྲོ་བསྡད་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་དེ་ལས་འདི་ད་གང་ལྟར་དཀའ་ངལ་ཛ་དྲག་དེ་ད་ལྟ་ཁ་ཟེར་དེ་ད་ལྟའི་ཆར་ད་ལྟ་ཅིག་སི་རི་ཡའི་གནས་སྟངས་དེ་ཞེ་དྲག་ད་བདེ་འཇགས་སུ་གལ་མེད་པ་ཞེ་དྲག་བརྟན་པོ་མེད་པ། ད་ལྟ་སི་རི་ཡའི་ནང་ལ་གཞུང་གསར་བ་ཨ་ནི་གཞུང་གསར་བ་ དེ་ལ་ད་རྙོག་དྲ་མང་པ་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆར་སི་རི་ཡ་དེ་ད་ཆབ་སྲིད་དང་དཔལ་འབྱོར་གང་ཅིའི་ཐད་ནས་ཞེ་དྲག་གང་ལྟར་བདེ་འཇགས་སུ་མེད་པ་དེར་སོང་ད་དེ་ཚོ་དཀའ་ངལ་ཚོ་སེལ་ཆེད་དུ་ཨ་ནི་ད་ལན་ད་ལྟ་ཁྲོམ་ད་སའུ་ཏི་ནང་འགྲོ་རེད་ལབ་རེད། ཨ་ནི་ད་དེ་འགྲོ་བ་ནང་དེ་དཔེར་ན་དང་པོ་དེ་ལ་དཔལ་འབྱོར་སྒང་ནས་ད་ད་ལན་ཁྲོམ་ལ་ཏིག་ད་ཅིག་རྒྱལ་ཁ་ཐོབ་པའི་བཟོ་ཡང་ན་ཁྲོམ་ལ་གང་ལྟར་བས་ད་ཅིག་ག་ལོ་ད་ཅིག་ཁེ་བཟང་བཟོ་ར་ཅིག་ག་རེ་ཟེར་ན་ད་དེ་དང་པོ་དེ་ལ་ད་ད་ལན་ད་ལྟ་ཨ་རི་དང་ཨ་ནི་སའུ་ཏི་ཨ་རེ་བྷི་ཡ་གཉིས་བར་ལ་ད་ཅིག་གང་ལྟར་ཕར་ཚུར་མཚོན་ཆ་བཙོང་ཡ་ཐོག་ནས་ད་ད་ཨ་རི་གི་ཐེར་འབུམ་ཕལ་ཆེར་ཐེར་འབུམ་142གི་དེ་འདྲའི་གན་རྒྱ་ཞིག་བཞག་ཐུབ་འདུག་བ། རེད་བ། ཨ་ནི་དམིགས་སུ་ད་དེ་འདྲའི་གི་ད་མཚོན་ཆ་བཙོང་རེས་བྱས་ད་བས་དེ་ཐེར་འབུམ་142གན་རྒྱ་དེ་བས་དེ་ལོ་རྒྱུས་ནང་བྱུང་མྱོང་མེད་རྒྱུ་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་བས་དེ་ཚོང་ཤུགས་ཆེ་བོ་ཞིག་ལས་རེད། འོ་དེར་སོང་ད་དང་པོ་དེ་ལ་གང་ལྟར་དེ་འདྲའི་གང་ལྟར་བས་རྒྱལ་ཁ་ཐོབ། ད་རྡོག་རྡོག་བཤད་ན་གང་ལྟར་མཚོན་ཆ་བཙོང་ཡ་སྐད་ཆ་བཤད་སྐབས་སུ་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ཨ་རི་ལ་མཚོན་ཆ་ཞིག་ག་བཙོང་ཡ་ཡོད་མ་རེད་བ། རྡོག་རྡོག་དེ་ལས་ལྡོག་སྟེ་ཨ་རི་གི་ནས་ཕར་ད་སའུ་ཏི་ཨ་རེ་བྷི་ཡ་མཚོན་ཆ་བཙོང་། དེར་སོང་ཙང་དང་པོ་དེ་ལ་མཚོན་ཆ་བཙོང་སྐབས་སུ་ཨ་རི་ཁོ་རང་ཁེ་བཟང་ཡོད་རེད་བ། དེ་ལ་སོང་ཙང་དེ་ཚོའི་གང་ལྟར་བས་ད་ཅིག་ཁེ་བཟང་ཞེ་དྲག་བྱས་ལ་རེད། ད་དེ་ཡང་སྤྱིར་བཏང་ད་ག་ཟེར་དེ་ད་ཨ་རི་གི་ནས་ཨ་ནི་སའུ་ཏི་ལ་མཚོན་ཆ་བཙོང་བ་དེ་ད་ཁྲོམ་ཙམ་མ་ཡིན་པ་སྔོན་མ་ད་སྲིད་འཛིན་མང་པོ་གིས་དེ་ཁྲོ་ག་ཟེར་དེ་སའུ་ཏི་ལ་བཙོང་རེད་བ། ག་རེ་ཟེར་ན་དེ་ད་གང་ལྟར་སྔོན་མ་ལོ་རྒྱུས་ལ་ལྟ་བ་ན་ད་ཅིག་སའུ་ཏི་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་ག་ལ་གང་འཚམ་ཡག་པོ་ཡོད་རེད་བ། གང་ལྟར་ད་ཅིག་ད་ལྟ་ཁ་ཆེའི་ས་ཁུལ་ནང་ལ་སའུ་ཏི་ཨ་རེ་བྷི་ཡ་དེ་ད་ལྟ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཆགས་ཡོད་རེད་བ། དེ་འདྲ་སོང་ཙང་གང་ལྟར་སའུ་ཏི་གི་བདེ་འཇགས་སྒང་ལ་ཨ་ནི་ཨ་རི་གང་ལྟར་བས་བདེ་འཇགས་སྲུང་སྐྱོབ་སྒང་ལ་ཨ་རི་འགན་ཞིག་འཁུར་གྱི་ཡོད་བ། ཨ་ནི་དེ་འགན་འཁུར་ཙམ་མ་ཡིན་པ་མཚོན་ཆ་ཚོ་གང་ལྟར་ཨ་རི་བཙོང་གི་ཡོད་རེད་བ། ད་ཡིན་ན་མཚོན་ཆ་བཙོང་གི་ན་སྔོན་མ་ད་ཨོ་བྷ་མ་དང་ད་བའི་ཌེན་སྐབས་སུ་མཚོན་ཆ་བཙོང་བ་དེ་སྒང་ལ་ཏིས་གང་ལྟར་བས་ད་ཅིག་རྙོག་དྲ་ཡང་མ་དེ་སྒང་ལ་ཏིས་གང་ལྟར་བས་བཀག་འགོག་སླེབས་རེད། དེ་བཀག་འགོག་ག་རེ་ཟེར་ན་ད་ལྟ་ཨ་རི་ངོས་ནས་ཨ་ནི་སའུ་ཏི་ཨ་རེ་བྷི་ཡ་ལ་དེ་འདྲའི་མཚོན་ཆ་མང་པོ་བཙོང་སྐབས་སུ་ཨ་ནི་སའུ་ཏི་ངོས་འདི་གི་མཚོན་ཆ་ཚོ་ད་གང་ལྟར་ཁ་ལོ་བས་དེ་བསམ་བློ་གང་ཞིག་མ་བཏང་ཐོག་ནས་ད་བས་དེ་དེ་འདྲ་ཡེ་མེན་ནང་ལ་ཡོད་ཧུ་ཏི་ནང་ལ་གཏོར་སྐྱོན་ཤོར། ད་དེ་གཏོར་སྐྱོན་བཏང་ནང་ལ་བས་དེ་མི་མང་དཀྱུས་མ་དང་གང་ལྟར་མི་མང་ཉོན་མི་སྐྱོ་ཚད་ལས་བརྒལ་བ་བསད་ཀྱི་འདུག་ཟེར། དེ་འདྲ་སོང་ཙང་དེ་རྩ་བ་ནས་འགྲིག་གི་མི་འདུག་ལ། དེ་དཔེར་ན་འགྲིག་གི་མེད་པ་དེ་ད་ལྟ་ཨ་རིའི་སྲིད་འཛིན་ཚོ་གླེང་སློང་བྱས་ཙམ་མ་ཡིན་པ་ཨ་རིའི་གྲོས་ཚོགས་ནང་ལ་དེ་གི་སྐད་ཆ་དེ་སླེབས་རེད་བ། ད་གང་ལྟར་སའུ་ཏི་ཨ་རེ་བྷི་ཡ་ལ་མཚོན་ཆ་བཙོང་བ་དེ་འགྲིག་གི་མི་འདུག་ཟེར། དེ་བས་དེ་ཁྲིམས་དང་འགལ་ཡོད། ཁྲིམས་དང་འགལ་ཙམ་མ་ཡིན་པ་མི་སྤྱོད་ལས་འདས་པའི་བྱེད་སྟངས་རེད་ཅེས་སོ། དེ་འདྲ་སོང་ཙང་དེ་བཀག་འགལ་ཡོད། དེ་འདྲའི་གླེང་སློང་སླེབས་རེད་བ། རོ། ད་ནི་དེ་གླེང་སློང་སླེབས་ན་གང་ལྟར་ད་ཅིག་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་གང་ལྟར་ཁ་ཆེ་མི་སྤྱོད་ལས་འདས་པའི་ལས་ཀ་བྱེད་ཀྱི་ཡིན་བ་ན་རེད། ཡང་མིན་ན་ཁྲིམས་ལས་འགལ་བའི་ལས་ཀ་ག་རེ་མོ་ག་རེ་བྱས་ན་དེ་ཚོ་ཚང་མ་གང་ལྟར་ཡ་མེད་བཟོ་རུ་བཏང་བྱས་ཨ་ནི་སའུ་ཏི་ལ་དེ་འདྲ་ཅིག་མཚོན་ཆ་བཙོང་བྱས་ད་གང་ལྟར་དེ་འདྲའི་གང་ལྟར་ད་ཅིག་གན་རྒྱ་ད་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་བཞག་ཐུབ་ཡ་འདྲ་བོ་ཅིག་ཆ་བཞག་ནི། ད་དེ་གི་མཉམ་དུ་ད་ཅིག་མཚོན་ཆ་བཙོང་ཡ་ཡི་ཐོག་ནས་གན་རྒྱ་ཙམ་མ་ཡིན་པ་ད་སའུ་ཏི་གི་ངོས་ནས་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཚོང་གཉེར་ཁང་སོགས་རེད། དེ་འདྲའི་གང་ལྟར་ད་ཅིག་ད་གང་ལྟར་ཅིག་ཚོང་གཉེར་ཁང་མང་པོ་ནང་ལ་མ་རྩ་ཤུགས་ཆེ་བོ་བཏང་ཡ་རེད་འདུག་བ། ད་དཔེར་ན་ད་གནས་ཚུལ་ཁ་ཤས་ཐོན་སྐབས་སུ་ད་ཨ་རི་གི་ཌོ་ལར་ཐེར་འབུམ་600་གི་ད་མ་རྩ་བཞག་གི་རེད་འདུག་བ། ད་དེ་ཡང་ད་ག་རེ་ཟེར་དེ་དཔེར་ན་ཨ་རི་འདྲ་བོ་ཆ་བཞག་ན་འཕྲུལ་ཆས་སྒང་ནས་དཔེ་ཡར་ཐོན་ཆེ་བོ་རེད་བ། ད་ང་ཚོ་དེ་མི་ཚེའི་རིག་གནས་སྒང་ནས་ཡིན་ནའང་རེད། ཨ་ནི་ཚན་རིག་དང་གང་ཅིའི་ཐད་ནས་དཔེ་ཞེ་བོ་ཡར་ཐོན་ཆེ་བོ་རེད་བ། འོ་དེ་ཚོ་སྒང་ལ་དཔེ་དེ་ད་ཅིག་སའུ་ཏི་གི་མ་རྩ་བཏང་བྱས་ནི་སའུ་ཏི་ལ་གང་ལྟར་དཔེ་ད་ཅིག་ཨ་རི་གི་ཟས་རྒྱུ་དེར་ཡར་ཐོན་ཅན་འཕྲུལ་ཆས་སུ་རག་ཡ་ཡར་ཐོན་ཅན་མི་ཚེའི་རིག་གནས་ཅིག་རག་ཡ་ཆེད་དུ་གང་ལྟར་དེ་འདྲའི་མ་རྩ་ཤུགས་ཆེ་བོ་བཏང་ས་འདུག་བ། རོ། ད་དེ་ཡང་ད་ག་ཟེར་དེ་ད་སའུ་ཏི་ཨ་རེ་བྷི་ཡ་འདྲ་བོ་ཆ་མཚོན་པ་ན། ད་དམིགས་བསལ་ད་ལྟ་གི་སའུ་ཏི་རྒྱལ་སྲས་མོ་ཧམ་མད་བིན་སལ་མན་ལ་ཆ་མཚོན་ན་ཨ་ནི་ཁོ་གི་ངོས་ནས་ད་སའུ་ཏི་ཨ་རེ་བྷི་ཡ་ལ་རྒྱལ་ཁབ་དེ་གང་འདྲ་ཕྱུག་པོ་བཟོ་འདུག་ཡང་མིན་ན་སའུ་ཏི་ཨ་རེ་བྷི་ཡ་ལ་ཉིན་དེ་ལ་ཕྱིའི་རྒྱལ་ཁབ་ཀྱི་ལྟ་སྟངས་ག་རེ་འདྲ་བོ་ཞིག་བཟོ་དགོས་འདུག་ལབ་མཁན་སྒང་ལ་ཁོ་གིས་གང་ལྟར་བས་ད་རྦད་དེ་འཆར་གཞི་ལོགས་ཀ་ཞིག་འཁོད་ཡོང་གི་འདུག་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་སའུ་ཏི་ཨ་རེ་བྷི་ཡ་སྔོན་མ་ལོ་རྒྱུས་ལ་བལྟ་བ་ན་ད་ཅིག་དང་པོ་དེ་ལ་ཁོ་དམངས་གཙོ་རྒྱལ་ཁབ་གང་མ་རེད། འདི་ཙམ་མ་ཡིན་པ་ཁོང་ཚོ་རྒྱལ་པོ་ཟིན་བསྡད་རོ། དེར་སོང་ཙང་རྒྱལ་པོ་ཟིན་བསྡད་སྐབས་སུ་གང་ལྟར་ཕ་གི་ནང་ད་ཅིག་འགྲོ་བ་མིའི་ཐོབ་ཐང་ཞེ་དྲག་མེད་ཟེར་བ། ཨ་ནི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གཞི་རྩའི་མིའི་ཐོབ་ཐང་ཚོ་དཀའ་ངལ་མང་པོ་འཕྲད་ཀྱི་ཡོད། དེ་རིང་གང་ལྟར་རྒྱལ་ཁབ་ལ་ངོས་འཛིན་བྱེད་ཀྱི་རེད་བ། ཨ་ནི་དེ་རིང་རྒྱལ་ཁབ་ངོས་འཛིན་བྱས་ཙམ་མ་ཡིན་པ་ད་སྤྱིར་བཏང་ལོ་རྒྱུས་ཙམ་མ་ཡིན་པ་ད་ད་ལྟ་སའུ་ཏི་རྒྱལ་སྲས་མོ་ཧམ་མད་བིན་སལ་མན་ཁོ་རང་ཡོད་སྐབས་སུ་ཡང་དེ་འདྲའི་དཀའ་ངལ་མང་པོ་འཕྲད་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་སའུ་ཏི་རྒྱལ་སྲས་ངོས་ནས་ཨ་ནི་དེ་གི་ཁ་ལོ་ད་ཅིག་མིང་ཆད་ནག་པོ་ཚོ་ཅིག་མེད་པ་བཟོ་ཡ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་ལོ་ད་ཅིག་སའུ་ཏི་གི་དེར་ད་ཅིག་ཡར་རྒྱས་དང་ནི་སའུ་ཏི་གི་དེར་ད་ཅིག་ཁ་ལོ་ད་ཅིག་ཡོང་འབབ་ཚང་མ་དེ་སྣུམ་གཅིག་པུ་ལ་བལྟས་མ་ཡིན་པ་ནི་དེ་ལས་ལྡོག་སྟེ་ད་ཅིག་ཡོང་ཁུངས་གཞན་མ་བཙལ་ཡ་ཐབས་ཤེས་བྱེད་ཀྱི་འདུག་བ། ད་དེ་ཡོང་ཁུངས་གཞན་མ་དེ་ག་རེ་ཟེར་ན་ད་དེ་དེ་འདྲ་ད་དེ་ག་ཟེར་དེ་ད་ལས་ད་ང་ཚོ་ནུབ་ཕྱོགས་ལ་ཡོད་རྒྱུ་གི་ད་ཁ་ཟེར་བྱང་ཕྱོགས་ལ་ཡོད་རྒྱུ་གི་སའུ་ཏི་དང་ད་ད་སའུ་ཏི་གི་ས་མཚམས་ཚོ་དང་དེ་མཉམ་ད་ད་དེ་མཚོ་དམར་པོ་དང་ཨི་ཇིབ་དང་ཨི་ཟི་རལ་དེ་ཚོ་གི་འགྲམ་ཚོ་ལ་ད་ད་སའུ་ཏི་ཨ་རེ་བྷི་ཡ་ངོས་ནས་གྲོང་ཁྱེར་ཞེ་པོ་ཞིག་གྲོང་ཁྱེར་དམིགས་བསལ་བ་ཞེ་པོ་ཞིག་རྒྱག་གི་རེད་འདུག་བ། ད་ལྟ་གྲོང་ཁྱེར་དེ་མིང་ལ་ག་རེ་ཟེར་དེ་ནེ་ཨོན་ལབ་མཁན་དེ་འདྲའི་གྲོང་གསེབ་རྒྱག་རེད། གྲོང་ཁྱེར་རྒྱག་རེད། ད་དེ་གི་གྲོང་ཁྱེར་དེ་རྒྱག་ག་འཆར་གཞི་ཚང་མ་ད་ལྟ་རྒྱལ་སྲས་བཏིང་རེད། ད་དེ་ག་རེ་ཟེར་ན་ད་ག་ད་སྣུམ་གཅིག་པུ་ལ་བརྟེན་བསྡད་ན་ཡོང་ས་མ་རེད། ད་དེ་གང་ལྟར་མ་འོངས་པ་སྣུམ་མ་དགོས་ཐོག་ནས་མོ་ཊ་བཏང་སྟེ་ད་ད་ལྟའི་ཆར་སླེབས་ཡོད་རེད་བ། ང་ཚོ་དེ་གློག་གི་རེད་བ། དེ་འདྲ་སོང་ཙང་སྣུམ་གཅིག་པུ་ལ་བརྟེན་ན་འགྲིག་ས་མ་རེད་ཟེར་ན་སོང་ཙང་དེ་དེ་འདྲ་གི་གྲོང་ཁྱེར་རྦད་དེ་ད་ སྤྱིར་བཏང་ད་སའུ་ཏི་ཁོ་རང་གྲོང་ཁྱེར་གལ་ཆེ་ཡོད་རེད་བ། ད་ཡིན་ན་ད་ལྟ་གྲོང་ཁྱེར་དང་མ་འདྲ་རྦད་དེ་གྲོང་ཁྱེར་ཞེ་པོ་ལོགས་ཀ་རྦད་དེ་ད་མི་སེར་རིག་གནས་ཀྱི་སྟངས་འཛིན་ཤུགས་ཆེ་བོ་བྱེད་ཐུབ་མཁན། ཡང་མ་ནི་རྦད་དེ་འཕྲུལ་ཆས་སྒང་ནས་ཞེ་པོ་རྦད་དེ་ད་ལྷ་ཡུལ་འདྲ་རྒྱག་ག་ཆ་ཤས་ཡོད་ལ་ད་རོ། དེ་འདྲ་སོང་ད་དེ་གི་གྲོང་ཁྱེར་ཚོ་རྒྱག་ཡ་ལ་ཨ་ནི་སུ་གི་རོགས་པ་དགོས་རེད། ཨ་རི་དེ་ཚོ་རོགས་པ། ཨ་རི་ཁོ་ཚོ་མ་རྩ་བཏང་མཁན་ཨ་རི་གི་དེ་རེད། ད་ཅིག་པའི་འཕྲུལ་ཆས་ཤུགས་ཆེ་བོ་གང་ལྟར་དགོས་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོ་གི་དེ་འདྲ་གང་ལྟར་བས་ད་ཅིག་མ་རྩ་ཤུགས་ཆེ་བོ་བཏང་ཞིག་རོ། དེ་འདྲ་སོང་ད་གང་ལྟར་དང་པོ་དེ་ལ་ཚོང་གི་སྒང་ནས་ཨ་ནི་དེ་འདྲའི་གང་ལྟར་ད་ཅིག་ཨ་རི་སྲིད་འཛིན་ཌོ་ནལ་ཊམ་ལ་ད་ཅིག་རྒྱལ་ཁ་ཞིག་ཐོབ་ཡོད་བ། ཡང་མ་གང་ལྟར་བས་ད་ཅིག་ལེགས་གྲུབ་ཅིག་བྱུང་ཡོད། དེ་འདྲའི་གང་ལྟར་བས་ད་གནད་འགག་འདྲ་བོ་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་ཆབ་སྲིད་སྒང་ནས་ལྟ་བ་ན་ད་ཁ་སང་ཚེས་13ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས། ད་དེ་ད་ལྟ་སྔོན་མ་ད་སི་རི་ཡ་ནང་ལ་ད་སི་རི་ཡའི་སྲིད་འཛིན་ཨར་སад་ཡོད་སྐབས་སུ། ཨ་ནི་དེའི་སྐབས་སུ་ད་ལྟ་ཨ་རིའི་ངོས་ནས་སི་རི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་འདུག་བ་རོ། དེ་འདྲ་སོང་ཙང་ད་ད་ལྟའི་ཆར་ད་ལྟ་སི་རི་ཡ་ནང་ལ་ཨར་སад་གི་གཞུང་དེ་ཡོད་མ་རེད་བ། དེ་ལས་ལྡོག་སྟེ་སི་རི་ཡ་ནང་ལ་ད་ཅིག་དམངས་གཙོ་གི་གཞུང་འདྲ་ཡོད་རེད་བ། ད་གང་ལྟར་དམངས་གཙོ་ཏག་ཏག་ཅིག་འགྲོ་གི་ཡིན་ན་མིན་ན་གང་ལྟར་ད་ཅིག་དམངས་གཙོ་གཞུང་འདྲ་ཅིག་སླེབས་རེད་བ། ད་གང་ལྟར་ཁོ་ཚོ་ལབ་ཡ་བྱས་ན་གང་ལྟར་སི་རི་ཡ་ནང་ལ་ཡོད་རྒྱུ་གི་མི་རིགས་འདྲ་མ་འདྲ་ད་གང་ལྟར་ཆོས་ལུགས་ཚང་མ་ཡི་གང་ལྟར་ད་ཅིག་སྐུ་ཚབ་མཚོན་རྒྱུ་གཞུང་ཅིག་ཡིན་ལབ་རེད་བ། དེ་འདྲ་སོང་ཙང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་སྔོན་མ་ཨ་རི་ངོས་ནས་སི་རི་ཡ་ལ་དེར་ད་ཅིག་དཔལ་འབྱོར་ཉེས་པ་བཏང་རྒྱུ་ཚང་མ་ཕྱིར་འཐེན་བྱས་ཡིན་ལབ་རེད་ད་རོ། ཨ་ནི་ད་དེ་ཕྱིར་འཐེན་བྱས་ཡིན་མདོག་མདོག་གང་ལྟར་ད་ཅིག་ད་སི་རི་ཡ་རྒྱལ་ཁབ་ལ་ཆ་མཚོན་པ་ན་ད་རྦད་དེ་ད་ལྟ་བར་དུ་དམག་རྒྱབ་སླེབས་རེད་བ། དེ་འདྲ་སོང་ཙང་རྦད་དེ་ད་ལྟ་རྦད་དེ་རྒྱལ་ཁབ་ཁོ་རང་རྦད་དེ་ཞེ་པོ་ཞིག་རྦད་དེ་ད་ཉམས་གི་ན་ཡར་རེད་བ། ད་རྦད་དེ་ག་ལོ་ད་རྦད་དེ་ག་ལ་ད་ཅིག་གྱང་རོ་རོ་ཆགས་དེ་རོ། དེ་འདྲ་སོང་ད་དེ་ཡར་འགོ་ནས་ཅིག་བསྐྱར་གསོ་བྱས། འགོ་ནས་ཡར་གང་ལ་ད་ཅིག་འཛུགས་སྐྲུན་བྱས། ཨ་ནི་འགོ་ནས་ཡར་ད་ཅིག་འཕེལ་རྒྱས་ཤིག་བཏང་ཆེད་དུ་ད་དཔལ་འབྱོར་གྱི་ཉེས་པ་ཚང་མ་ཕྱིར་འཐེན་བྱས་ལ་རེད། འོ་དེ་འདྲ་སོང་ཡང་དེ་དེའི་གང་ལྟར་ཡག་གི་ཕྱོགས་རོ་རེད་འདུག་བ། རོ་ད་འདི་ག་ཟེར་དེ་ད་ཨ་རིའི་ངོས་ནས་ཨ་ནི་ད་རྒྱལ་ཁབ་མང་པོ་ཞིག་ལ་དཔལ་འབྱོར་ཉེས་པ་བཏང་ཡ་དེ་གིས་ད་སྤྱིར་བཏང་ཨ་རིའི་དམིགས་ཡུལ་འདྲ་བོ་ད་དེ་ད་རྒྱལ་ཁབ་སུ་ནང་ལ་ཡོད་རྒྱུ་ད་ཅིག་གཞུང་དེ་ཚོ་གིས་ཁྲིམས་དང་འགལ་བའི་ལས་ཀ་བྱེད་བཟོ་ར། ཡང་མ་ག་ད་ཁོང་ཚོ་ངོས་ནས་ཨ་ནི་ཨ་རིའི་བསམ་པ་དང་ཨ་རིའི་བསམ་པ་ནང་ད་ཅིག་བྱེད་ཀྱི་མེད་ལ་བརྟེན་བྱས་དཔལ་འབྱོར་ཉེས་པ་བཏང་ཅིག་གང་ལྟར་ཁོང་ཚོ་ལ་དཀའ་ངལ་བཟོ་སྤྲད་ཀྱི་ཡོད་རེད། དེ་ཡིན་ན་མཐའ་མ་མྱང་མཁན་དེ་ཁོང་ཚོ་མ་རེད། དཔལ་འབྱོར་ཉེས་པ་བཏང་མྱང་ས་དེ་མི་མང་དེ་མྱང་གི་འདུག་བ། འོ་དེ་འདྲ་སོང་ཙང་ད་ལི་ད་ལྟ་ཌོ་ནལ་ཊམ་ངོས་ནས་ཨ་ནི་ཡང་དེ་འདྲ་ཕྱིར་འཐེན་བྱས་དེ་གང་ལྟར་ད་ཅིག་ཡག་གི་ཕྱོགས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་འདི་ཨ་རིག་དེ་དཔལ་འབྱོར་ཉེས་པ་ཕྱིར་འཐེན་བྱས་ཙམ་མ་ཡང་དེ་གི་མཉམ་དུ་ད་ལྟ་ཡུ་རོབ་ཀྱི་ངོས་ནས་དེར་ད་ཅིག་སི་རི་ཡ་ལ་དཔལ་འབྱོར་ཉེས་པ་དེ་ཚོ་གང་ལྟར་ཅིག་ཕྱིར་འཐེན་བྱེད་དགོས་ཀྱི་ཡོད་པའི་དེ་འདྲས་གང་ལྟར་ད་རེ་བ་སོ་ལ་ཊམ་གྱིས་བཞེས་འདུག་བ་རོ། ད་དེ་ཡང་དེ་གང་ལྟར་ཡག་གི་ཕྱོགས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་ལྟ་ཊམ་གྱི་ངོས་ནས་ཨ་ནི་དེ་འདྲ་ཐག་གཅོད་བྱས་དེ་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་གང་ལྟར་བས་ད་ཅིག་གཏད་ར་སོ་ར་བཏང་ནི་དེ་ཙམ་མ་ཡིན་པ་ད་དེ་བས་དེ་ཁ་ལོ་ད་ཅིག་ཁ་ལོ་ཐག་གཅོད་ཡག་པོ་ཨ་ནི་དེ་གང་ལྟར་གོམ་པ་དང་མ་སོང་ན་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་འདྲ་བོ་རེད་ལ་དེ་འདྲ་གང་ལྟར་བས་གཏད་ར་འདྲ་བོ་ཅིག་བཏང་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ད་ཅིག་ཐག་གཅོད་གལ་ཆེ་བོ་བྱས་པ་ལ་བརྟེན་བྱས་ད་དེ་རིང་ད་སི་རི་ཡའི་ནང་ལ་མི་མང་མང་པོ་ཞེ་པོ་ཞིག་དགའ་སྟོན་བྱས་སོང་ར། ཡང་མ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཞེ་པོ་ཞིག་གང་ལྟར་ད་ཅིག་ཁ་ལ་དགའ་བོ་བྱས་དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཨི་རན་ལ་ཕར་ལྟ་སྟངས་དེ་ག་རེ་ཟེར་ན། ད་གང་ལྟར་ཨི་རན་དང་ཨ་རི་གཉིས་བར་ལ་ད་གྲོས་བསྡུར་ག་རེ་མོ་ག་རེ་བྱེད་ཀྱི་ན་གང་ལྟར་ཨ་རིའི་དམིགས་ཡུལ་གཙོ་བོ་ཅིག་གང་ལྟར་ཨི་རན་ལ་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་ནས་གང་ལྟར་ད་དེ་བཟོ་ཆོག་གི་མེད་ལ། གང་ལྟར་ཨ་རི་ལ་ཨི་རན་ལ་གང་ལྟར་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་གང་ལྟར་ཅིག་ཉར་ཆོག་གི་མེད་ལ་རོ། དེ་གང་ལྟར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨིན་ཇི་སྐད་ནང་མ་སོང་ན་རེཌ་ལའིན་ཡང་མ་དེ་གང་ལྟར་མཐའ་མ་གི་དེ་ཡིན་ལ། ད་ཁ་ལོ་ད་ཅིག་ཟས་སྐོམ་བྱེད་མ་ཐུབ་པའི་གང་ལྟར་ད་དེ་ཆ་རྐྱེན་དེ་ཡིན་ལ་རོ། དེར་སོང་ཙང་ཨ་དེ་ཚོ་སྒང་ལ་གང་ལྟར་ད་ཅིག་གང་ལྟར་ཨི་རན་ངོས་ནས་ཞེ་པོ་ཅིག་གང་ལྟར་ད་ཅིག་ཐག་གཅོད་ཅིག་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་པས་ད་གནོན་ཤུགས་བཟོ་འདྲ་ཅིག་གང་ལྟར་ཅིག་སྤྲད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་ལྟ་སྟངས། ཨ་ནི་ཨི་རན་མཉམ་དུ་ད་ཅིག་ཆིངས་བཞག་སྟངས་སྒང་ལ་ད་ད་ལྟའི་ཆར་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་ཡང་ཏིས་ད་ལྟ་སྟངས་ལོགས་ཀ་སླེབས་འདུག་ད་དེ་ཡང་སྔོན་མ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཐེངས་དང་པོ་སླེབས་སྐབས་སུ་ད་ཨི་རན་དང་སའུ་ཏི་དགྲ་དྲག་ན་རེད་བ། དེ་འདྲ་སོང་དེའི་སྐབས་སུ་ཊམ་གྱི་ངོས་ནས་ཨི་རན་ལ་ཕར་གཏོར་སྐྱོན་བཏང་གི་ཡིན་ན་རེད། ཨི་རན་ལ་ཕར་ད་དྲག་པོའི་ཐོག་ནས་ག་རེ་མོ་ག་རེ་བྱུང་དེ་ཚོ་སྒང་ལ་སའུ་ཏི་གི་རྒྱབ་སྐྱོར་གཙང་མ་གཙང་རྐྱང་ཡོད་རེད་བ། ད་ཡིན་ན་ད་ལྟའི་ཆར་སའུ་ཏི་ཕལ་ཆེར་དེ་འདྲ་བྱེད་ཀྱི་ཡོད་ས་མ་རེད། དེ་ལས་ལྡོག་སྟེ་ད་གང་ལྟར་ཡག་ཤོས་བྱུང་ན་ཨ་ནི་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ཚོ་ལ་གཏོར་སྐྱོན་མ་བཏང་ན་ཡག་གི་རེད། ད་དེ་ལས་གང་ལྟར་ད་ཅིག་གྲོས་མོལ་ཐོག་ནས་སྐད་ཆ་བཤད་ཀྱི་ཡོད་བ། ཡང་མ་གང་ལྟར་ཅིག་ཁ་ལོ་ད་ཅིག་སྐད་ཆ་བཤད་ནས་དཀའ་ངལ་སེལ་ཐུབ་ན་ཡག་ཤོས་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་ཅིག་ལྟ་སྟངས་དེ་འདྲའི་གང་ལྟར་ད་ཅིག་བསམ་ཚུལ་དང་སླེབས་ཀྱི་གནས་ཚུལ་ཐོན་གྱི་འདུག་བ། ད་ད་དུང་གང་ལྟར་ད་ལྟའི་ཆར་སའུ་ཏི་དང་ཨི་རན་གཉིས་འབྲེལ་བ་ཏོག་ཙམ་ཡག་རུ་འགྲོ་རོ། ད་ལྟ་དེ་ན་ནིང་དུ་ད་རྒྱ་ནག་ངོས་ནས་ནི་ཁོ་གཉིས་དཀྱིལ་མ་ལ་བར་འདུམ་བཟོ་འདྲ་བརྒྱབ་བྱས། ཁོ་གཉིས་བར་གྱི་ཕར་གཞུང་ཚབ་ཚོ་སླར་གསོ་བྱས་ཡ་མ་ཁོ་གཉིས་འབྲེལ་བ་ཏོག་ཙམ་ཡག་པོ་ཆགས་རོ། འདི་ཙམ་མ་མིན་ད་ཁ་སང་དུ་ཕལ་ཆེར་སའུ་ཏི་རྒྱལ་སྲས་མོ་མད་བིན་ངོས་ནས་ཕལ་ཆེར་དེ་ཨི་རན་གྱི་ད་ལྟ་ཆེད་དཔོན་ཨ་ཡེ་ཏོ་ལ་ཁ་མེ་ནི་ཕལ་ཆེར་ཐུག་ཚར་ཡིན་ཟེར། འོ་དེ་འདྲ་སོང་ད་ལྟའི་ཆར་སའུ་ཏི་དང་ཨི་རན་གཉིས་འབྲེལ་བ་ཏོག་ཙམ་ཡག་པོ་ཆགས་རོ་བ། དེ་འདྲ་སོང་ཙང་གང་ད་ལྟའི་ཆར་སའུ་ཏི་ངོས་ནས་དེ་འདྲ་གང་ལྟར་བས། ལྟ་སྟངས་ཅིག་སླེབས་ཀྱི་ཟེར་བ། དེ་འདྲ་སོང་ཙང་ཕལ་ཆེར་གཅིག་བྱས་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ག་ད་ད་ཅིག་ཨི་རན་མཉམ་དུ་གྲོས་བསྡུར་དེ་བྱ་ཡི་སྐབས་སུ་ཏིག་ཙམ་ད་གུ་ཡངས་ཀྱི་ཐོག་ནས་ད་ཅིག་བསམ་བློ་ཅིག་བཏང་རེ་བ་ཡོད་པའི་བཟོ་འདྲ་ཅིག་ག་ད་ཅིག་རེད་ཤག་ད་དེ་ཡང་གུ་ཡངས་ལབ་ཡ་ཤུགས་ལ་ད་ཁ་སང་ད་རྦད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལབ་ཡ་བྱས་ན་རྦད་དེ་ཨི་རན་གྱི་ངོས་ནས་རྦད་རྡུལ་ཕྲན་མཚོན་ཆ་བཟོ་ཆོག་གི་མེད་པ་ཙམ་མ་ཡིན་པ་འདི་གི་མཉམ་དུ་རྡུལ་ཕྲན་དང་འབྲེལ་བ་ཡོད་རྒྱུ་དེ་རེད། ད་ཅིག་གང་ལྟར་གློག་གི་བཟོ་འདྲ་དང་གང་ལྟར་ད་ཅིག་མི་མང་དཀྱུས་མ་དང་ཚོང་ལ་ཕན་ཐོགས་ཡ་དེ་རིགས་གང་ལྟར་ཅིག་ག་ལོ་ད་ཅིག་ལས་གཞི་ག་རེ་ན་བྱེད་ཆོག་གི་རྦད་དེ་རྩ་བ་རང་ནས་མེད་པ་བཟོ་དགོས་དེ་རིགས་གང་ལྟར་སྐད་ཆ་དེ་བཤད་འདུག་བ། ད་ཡིན་ན་དེ་ཨི་རན་གྱི་རྩ་བ་ནས་ཁས་ལེན་བྱེད་མི་འདུག་བ། ཨི་རན་ག་རེ་ཟེར་ན་རྡུལ་ཕྲན་མཚོན་ཆ་བཟོ་ཆོག་གི་མེད་ལབ་ཡ་དེ་ད་དེ་ང་ཚོ་ཁས་ལེན་བྱེད་དགོས། ཡིན་ན་ཡང་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་རྗེས་དཔལ་འབྱོར་ཡར་རྒྱས་བཏང་དང་གློག་དེ་ཚོ་ཕར་ཚུར་བཏང་ལ། ང་ཚོ་བེད་སྤྱོད་བྱེད་ནས་སྐད་ཆ་བཤད་འདུག་བ་རོ། དེ་འདྲ་སོང་ཙང་ཁ་སང་ཐོག་ཁ་ད་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་དེ་ཚོ་སྒང་ལ་ད་ཅིག་གུ་ཡངས་བྱེད་ཡ་མིན་པའི་བསམ་ཚུལ་དེ་སླེབས་ཀྱི་ཡ་དེ་ནས་ད་གང་ད་ལྟའི་ཆར་སའུ་ཏི་དང་ད་མང་པོ་ལྟ་སྟངས་ལྟ་ཡི་སྐབས་སུ་དེ་ཚོ་སྒང་ལ་ཏིས་གང་ད་གུ་ཡངས་བྱེད་གུ་ཡངས་ཤིག་བཏང་ཡ་རེ་བ་ཡོད་པའི་བཟོ་འདྲ་ཅིག་རེད་ཤག་ད་ཡིན་ན་གུ་ཡངས་བཏང་གི་ཡོད་དེ་མེད་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ཨ་ནི་ཕྱི་ཕྱོགས་ཀྱི་འཚམས་གཟིགས་དང་པོ་དེ་སའུ་ཏི་ཨ་རེ་བྷི་ཡ་ལ་འགྲོ་ཡ་དེ་གི་ད་ཁ་ལོ་ད་ཅིག་ཨི་ཟི་རལ་ལ་ག་ད་བས་ད་ཅིག་ཁ་ལོ་རྣམ་འགྱུར་ཟེར་མེད་ཨི་ཟི་རལ་ལ་ཕར་ག་ད་ད་ཤུགས་ཆེ་བོ་ཞེ་པོ་བཏང་ལ། ད་དེ་ག་རེ་ཟེར་ན་ད་ཅིག་ད་ད་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་ད་ཁ་ཆེ་ལུང་པ་ནང་ལ་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མེད་ན་ཨ་རི་མཐུན་ཕྱོགས་རྒྱལ་ཁབ་ཡག་ཤོས་དེ་ཨི་ཟི་རལ་རེད་བ། ཡིན་ན་ད་ཨི་ཟི་རལ་ལ་མ་འགྲོ་ཨི་ཟི་རལ་གྱི་ཚབ་ལ་ཕེབས་ཏེ་སའུ་ཏི་ཨ་ནི་སའུ་ཏི་གི་རྗེས་ནི་དུ་བེ་ཨ་ནི་དུ་བེ་གི་རྗེས་ནི་ཀ་ཏར་ཨ་ནི་དེ་ནི་ཁོ་ཁྲོམ་ལོག་པ་རེད་འདུག་ད་རྦད་དེ་དང་པོ་མ་འགྲོ་ཙམ་མ་ཡིན་པ་རྦད་དེ་ག་ད་ད་ཅིག་ཞོར་ལ་ཡང་འགྲོ་མི་འདུག་ག་ད་ད་སའུ་ཏི་ག་ད་ཨི་ཟི་རལ་འོ་དེ་འདྲ་སོང་ཙང་ད་དེ་ཡང་དེ་ག་ད་ཨི་ཟི་རལ་ལ་ཅིག་གང་ལོ་ད་ཅིག་གྱོང་རག་སྐྱོ་ཟེར་ཡང་ན་ཨི་ཟི་རལ་ལ་ག་ད་ད་ཅིག་ཀྱག་ཀྱག་ཆེ་ཆེ་རུ་རེད་ལ། ད་ཨ་ནི་དམིགས་སུ་བཀར་བྱས། ཁ་སང་ཚེས་13ནང་ལ་ད་ཧ་མ་སི་ངོས་ནས་ད་ཨ་རི་དང་ཨི་ཟི་རལ་གཉིས་ཆ་དེ་རེད་ད་ཅིག་མི་སེར་རེད་རྒྱུ་གི་མི་མང་ཞིག་སླེབས་སོང་བ་རོ། ན་དེ་སླེབས་དེ་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་སྐད་ཆ་བཤད་ནས་སླེབས་རྒྱུ་དེ་གལ་རེད་མི་འདུག་དེ་ལས་ལྡོག་སྟེ་ཨ་རི་སྐུ་ཚབ་དང་ཧ་མ་སི་སྐུ་ཚབ་ཐད་ཀར་འབྲེལ་བ་བྱས་ནས་སླེབས་རྒྱུ་རེད་འདུག་འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཨ་རི་གི་ངོས་ནས་ད་གང་ལྟར་ཧ་མ་སི་ཟེར་རྒྱུ་མི་མང་ཚོ་སླེབས་ཆེད་དུ། ད་ཧ་མ་སི་མཉམ་དུ་འབྲེལ་བ་ཐད་ཀར་འབྲེལ་བ་བྱེད་པ་ཙམ་ཞིག་མ་གཏོགས་ཨི་ཟི་རལ་དེ་སྣང་མེད་བཏང་གི་དེ་རིང་གང་ལྟར་བས་སྲིད་ཇུས་ཟིན་གྱི་འདུག་བ། རོ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ལྟའི་ཆར་ད་ག་ལ་ད་ཨ་རི་དང་ཨི་ཟི་རལ་གཉིས་ད་མཐུན་ཕྱོགས་ཀྱི་འབྲེལ་བ་ད་གལ་ཆེ་བོ་རེད་དེ་ཡིན་ན་ད་གང་ལྟར་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་བར་གྱི་འབྲེལ་བ་དེ་ཏོག་ཙམ་འཁྲུག་གི་ཡོད་ས་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ག་ས་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་དེ་རིང་ག་ལ་ད་དཔེར་ན་ག་ས་དེ། གང་ལྟར་ད་ཅིག་གྲོས་བསྡུར་དུ་བྱེད་པའི་སྐབས་སུ་གཅིག་ལ་མ་བརྟེན་པའི་ཐོག་ནས་ཐད་ཀར་གང་ལྟར་ཅིག་ད་གང་ལྟར་དཀའ་ངལ་འཕྲད་ས་ལ་གྲོས་བསྡུར་བྱས་ཏེ་སྤྱིར་བཏང་ཁྲོམ་གྱི་འགྲོ་སྟངས་འགྲོ་ཆགས་ཀྱི་རེད། ད་དཔེར་ན་ད་ལན་ད་ལྟ་ཧ་མ་སི་དང་ཨ་རིའི་སྐུ་ཚབ་ཐད་ཀར་ཐུག་ཅིག་སྐད་ཆ་བཤད་ཙམ་མ་ཡིན་པར་དཔེར་ན་སྔོན་མ་ཨབ་གྷ་ནི་སི་ཐན་དཀའ་ངལ་དེ་སེལ་སྐབས་སུ་དང་པོ་དེ་ལ་ཁྲོམ་ངོས་ནས་ཨབ་གྷ་ནི་སི་ཐན་གཞུང་དེ་དང་ཨ་ཤུབ་གྷ་ནི་གཞུང་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་རེད་བ། ད་ཡིན་ན་རྗེས་ལ་རྦད་དེ་ཨ་ཤུབ་གྷ་ནི་གཞུང་དེ་རྦད་དེ་ཡ་མེད་བཏང་རྗེས་ཁྲོམ་སྐུ་ཚབ་དང་ཏཱ་ལི་བན་སྐུ་ཚབ་ཐད་ཀར་ཐུག་རེད་བ། དཔེར་ན་དེ་ཐུག་ག་ཐུག་གང་ལ་ཨ་ཤུབ་གྷ་ནི་གཞུང་གི་ཞོ་ངོ་རྒོལ་ཞེ་པོ་གང་ལྟར་མ་བདེ་རྣམ་འགྱུར་བསྟན་གྱི་རེད་བ། ལོ་འོ་དེ་ན་ད་ད་ལྟའི་ཆ་ལ་ཡང་གང་ལྟར་ཁྲོམ་ངོས་ནས་གང་ལྟར་ཅིག་ཨི་ཟི་རལ་ག་ས་དེ་ཨ་རིའི་སྐུ་ཚབ་དང་ཧ་མ་སི་སྐུ་ཚབ་ཐད་ཀར་ཐུག་ཅིག་གང་ལྟར་བས་ད་ཅིག་ཁོ་ཚོ་གཟིམ་རྒྱུ་གང་ལྟར་མི་མང་སླེབས་དེ་འདྲ་གང་ལྟར་བས་ད་ཅིག་འགྱུར་བ་འདྲ་བོ་ཅིག་གང་ལྟར་ཅིག་བྱུང་ཤག་ད་ཡིན་ན་གང་ལྟར་དེ་ཚོ་བྱུང་ཡས་དུ་ད་ཅིག་ཏང་ཁྲོམ་གྱི་འགྲོ་སྟངས་འདྲ་བོ་རེད་དེ་ཡིན་ན་གང་ལྟར་ད་ལྟ་རྩོད་ལེན་དེ་བྱས་ཤུགས་ནི་ཡང་དེའི་གང་ལྟར་ནེ་ཐན་ཡ་ཧུ་ལ་གང་ལྟར་ད་ཅིག་མ་བདེ་བའི་རྣམ་འགྱུར་བསྟན་རྒྱུ་འདྲ་བོ་དེ་ད་ཡིན་པ་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་གི་མཉམ་དུ་ཁ་སང་ད་འདི་ད་དེ་རིང་ཕལ་ཆེར་ཚེས་14། ཕལ་ཆེར་ད་དེ་རིང་ཚེས་14 15སུ་ནང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ད་ཁ་ཆེ་གི་རྒྱལ་ཁབ་དེ་ད་UAE ལ་འོར་བ་དེ་ད་ཅིག་དུ་བེ་ཅན་དེ་གི་རྗེས་ནི་ཀ་ཏར་ཨ་ནི་དེ་གི་རྗེས་ནི་ཕལ་ཆེར་ད་ཅིག་ཨ་རི་ལ་ལོག་ཡིན་པའི་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་གི་འདུག་དེ་འདྲ་སོང་ད་གང་ལྟར་ད་ལན་ད་ཌོ་ནལ་ཁྲོམ་ཨ་ནི་ཁ་ཆེ་གི་ས་ཁུལ་ནང་དེར་ད་ཅིག་འཚམས་གཟིགས་ཡོང་བ་དང་འབྲེལ་བའི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ཡིན་དེང་ཙང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་གོ་ད་དེ་ད་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་སྐོར་ལ་ཅིག་ཆགས་བསྡད་ཡོད། ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལོ་ད་དེ་ད་ཁ་སང་ཚེས་11ཉིན་ཚོ་ལ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ད་ཡོང་བཞིན་པའི་ད་སང་ཉིན་ད་གཟའ་ཕུར་བུ་ཉིན་ཚོ་ལ། ད་ཏུར་ཀི་གི་ནང་ལ་ཡུཀ་རེན་དང་ཨ་ནི་ར་ཤི་ཡའི་སྐུ་ཚབ་ཐུག་ཡས་མེད་དེ་རེད་གང་ལྟར་བས། ད་གནས་ཚུལ་གང་ལྟར་ཅིག་དེང་གི་ཚར་སོང་ཙང་ཨ་ནི་དེ་གི་ཉིན་སོགས་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་སྐུ་ཚབ་ཐུག་ཡས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་དེར་ད་ཅིག་ཐུག་ཡས་འདོད་པ་ཡོད་བ་ཡང་མ་ཐུག་ཡས་དེ་རེད་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་འདོད་པ་ཡོད་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བཤད་སོང་། ད་དེ་ད་བསམ་ཚུལ་བཤད་ཚོགས་ལ་ད་ར་ཤི་ཡའི་ངོས་ནས་ད་ད་རུང་ཡང་གང་ལྟར་བས་ད་ཅིག་ལན་སྤྲད་མེད་ཡོད་དེ་རེད་གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་ཡ་དེང་གི་འདུག་ར། འོ་ད་དེ་གི་ཤུགས་ལ་ད་རྡོག་རྡོག་གང་ལྟར་ད་ཁ་སང་ངས་བརྙན་ཐུང་ནང་ལབ་པ་ནང་ལྟར་ད་གང་ལྟར་ད་སྤྱིར་བཏང་ད་ལས་དེ་ད་ཏུར་ཀི་ནང་ལ་ད་ར་ཤི་ཡ་དང་ཡུཀ་རེན་སྐུ་ཚབ་ཐུག་ཡས་སུ་གང་ལ་གང་ལྟར་བས་ད་ཅིག་ར་ཤི་ཡ་རྒྱབ་སྐྱོར་ཡོད་ཨ་ནི་རྒྱབ་སྐྱོར་ཡོད་ཙམ་མ་ཡིན་པ་ད་དེ་གང་ལྟར་ཐབས་ལམ་དེ་དང་པོ་ར་ཤི་ཡ་གང་ལྟར་བསྟེན་གྱི་ཡོད་ན་དེ་གི་ཤུགས་ནི་པུ་ཏིན་ངོས་ནས་ཛེ་ལན་སི་ཀི་ཐུག་ཡས་དེ་ཏིག་ཙམ་ཁག་པོ་རེད་ལབ་པ། ད་དེ་ཁག་པོ་ཡིན་པ་ནང་ལྟར་ཕལ་ཆེར་ད་དེ་འདྲ་བོ་ཅིག་རེད་ཤག་རེད་བ། ད་ད་དུང་གང་ལྟར་ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ག་རེ་ཟེར་དེ་པུ་ཏིན་ངོས་ནས་ཛེ་ལན་སི་ཀི་ཐུག་གི་རེད་ཐུག་གི་མ་རེད་དེ་རེད་གསལ་བོ་ཁོ་རང་གས་ལབ་མི་འདུག་བ། ད་སྤྱིར་བཏང་ཐུག་གི་མེད་ན་ཐུག་གི་མེད་ལབ་ར། ཐུག་གི་ཡིན་ན་ཐུག་གི་ཡིན་ལབ་བ། དེ་ད་གསལ་བོ་གས་ཟེར་མི་འདུག་བ། རེད་བ། དེ་ར་སོང་དེ་ཚོ་ལྟ་ཡི་སྐབས་སུ་ཏིག་ཙམ་ཐུག་ཡ་ཁག་པོ་རེད། ད་དེ་ཡང་སྤྱིར་བཏང་གྲོས་བསྡུར་དང་པོ་བྱས་ཁོ་རང་ནང་ལ་པུ་ཏིན་དང་ཛེ་ལན་སི་ཀི་ཅིག་ཐུག་པ་ཡིན་ན་གྲོས་བསྡུར་གཉིས་པ་གསུམ་པ་དང་བྱེད་སྐབས་སུ་ཅིག་ཞེ་དྲག་དབྱིངས་མེད་རྒྱུ་ཞེ་དྲག་ཅིག་གང་ལྟར་གནད་འགག་མེད་བཟོ་འདྲ་ཆགས་བསྡད་འདུག་བ། དེ་འདྲ་སོང་ཙང་དེ་ཐུག་གི་མ་རེད། ག་རེ་ཟེར་ན་གྲོས་བསྡུར་དང་པོ་གཉིས་པ་གསུམ་པ་བྱས་དེ་ཚོ་ལ་ཡང་ཁོ་རང་གནད་འགག་ཡོད་རེད། ག་རེ་ཟེར་ན་གྲོས་བསྡུར་མང་པོ་ཡོང་ཡ་དེ་གི་ཁྲོད་ནས་ཡང་ཆ་རྐྱེན་འགྱུར་བ་འགྲོ་ཡོད་རེད། ཆ་རྐྱེན་མང་རུ་འགྲོ་ཡ་ཆ་རྐྱེན་ཉུང་རུ་འགྲོ་ཡ་དེ་འདྲ་ཁྱད་པར་ཡོད་རེད། དེ་འདྲ་སོང་ཙང་གྲོས་བསྡུར་དང་པོ་བྱས་ཁོ་རང་ལ་པུ་ཏིན་དང་ཛེ་ལན་སི་ཀི་ཐུག་པ་ན་ད་དེ་ཞེ་དྲག་བྲོ་བ་མི་འགྱུར་བ་ཆགས་སོང་བ། འོ་དེ་འདྲ་སོང་ཙང་ག་ད་ད་ཅིག་ད་རེས་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཛེ་ལན་སི་ཀི་ཐུག་པའི་དེ་ཁག་པོ་འདྲ་བོ་ཅིག་རེད་བསམ། ད་ཡིན་ན་ཡང་མཚམས་མཚམས་འགྱུར་བ་ག་རེ་ན་ཁོ་ཡོང་ཟེར་རོ། དེ་འདྲ་སོང་ཙང་ཡང་ཅིག་ཐུག་གི་ཡིན་མི་འདུག་ད་དང་ཚོ་ད་སང་ཉིན་གཟའ་ཕུར་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་ད་སང་ཉིན་ད་ཏུར་ཀི་གི་ནང་ལ་ད་ར་ཤི་ཡ་དང་ཡུཀ་རེན་སྐུ་ཚབ་ཐུག་ཡ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལོ། ད་དེ་ད་ཁ་སང་ཚེས་13གི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས། ད་དེ་ད་སང་ཉིན་ཚེས་ག་ད་སང་ཉིན་ད་ཚེས་15ད་ཚེས་15གི་ཉིན་ཚོ་ལ་ད་ར་ཤི་ཡའི་སྐུ་ཚབ་དང་ཡུཀ་རེན་སྐུ་ཚབ་ཐུག་ཡི་སྐབས་སུ་ཨ་ནི་དེའི་སྐབས་སུ་ཌོ་ནལ་ཁྲོམ་ཁོ་རང་ཡང་ད་ཅིག་ཏུར་ཀི་ནང་ལ་འགྲོ་ཡས་ཀྱི་ད་ཅིག་འདོད་པ་ཡོད་པའི་བཟོ་འདྲ་མ་ག་ད་ཅིག་ག་རེ་གྲ་སྒྲིག་བཟོ་འདྲ་བྱེད་ཀྱི་ཡོད་དེ་རིགས་སྐད་ཆ་བཤད་འདུག་བ། ད་རྡོག་རྡོག་བཤད་ན་རྦད་དེ་ཌོ་ནལ་ཁྲོམ་ག་ལ་ཟེར་ན་ད་ག་ད་ཚེས་13 14 15སུ་ནང་ལ་ཁོ་རྦད་དེ་ཞེ་པོ་བྲེལ་བ་ཡིན། ཁོ་རྦད་དེ་ཚོགས་འདུ་མང་པོ་ཞེ་པོ་ཅིག་ཡོད། ད་ཡིན་ན་དེ་འདྲའི་ཚོགས་འདུ་མང་པོ་ཡོད་པ་ན་ད་ཕལ་ཆེར་ང་གཅིག་བྱས་ན་ཏུར་ཀི་ནང་ལ་འགྲོ་དགོས་ཐུག་ས་རེད་ལ་སྐད་ཆ་བཤད་འདུག་བ། རོ་ཐར་སོ་གཅིག་བྱས་ན་ཌོ་ནལ་ཁྲོམ་སླེབས་པའི་ག་ད་རེ་བ་ཡོད་བཟོ་འདྲ་ཅིག་ག་ད་ཅིག་རེད་ཤག་ད་དེ་ཡང་རྡོག་རྡོག་ག་ད་ད་རེས་ད་ཏུར་ཀི་ནང་ལ་དེ་རེད་ད་ཅིག་གྲོས་བསྡུར་བྱས་ཏེ་ད་ངས་ད་ལྟ་ཁ་སང་དུ་ལབ་པ་ནང་ད་གི་ཕྱོགས་མང་པོས་ད་ལྟ་དེ་ཞེ་པོ་གལ་ཆེ་བརྩི་ཡི་འདུག་བ། དཔེར་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ཡང་དཔེ་ད་ཞེ་པོ་གནད་འགག་ཡིན་ཟེར་ལབ་ཡི་འདུག་ཨ་ནི་དེ་མཉམ་དུ་ཏུར་ཀིའི་སྲིད་འཛིན་ཨེར་དོ་གན་གྱིས་ད་ག་རང་ལབ་ཡི་འདུག་ཨ་ནི་དེ་མཉམ་དུ་ཛེ་ལན་སི་ཀི་གལ་ཆེ་བརྩི་འདུག་ཨ་ནི་དེ་ཙམ་མམ་ད་ལྟ་ཅིག་ཁྲོམ་ཁོ་རང་དཔེ་སྐུ་སྒེར་དེ་ན་འགྲོ་གི་ལབ་ཡི་སྐབས་སུ་དེ་གལ་ཆེ་བརྩི་ཡི་རེད་བ། རོ་དེ་འདྲ་སོང་ཙང་ད་གལ་སྲིད་སང་ཉིན་ཁྲོམ་ཅིག་འགྲོ་བ་ན་ཡང་དེ་གི་ཁྲོད་ནས་བརྒྱ་ཆ་100ཁྱད་པར་བཟོ་ཐུབ་སོང་། གལ་སྲིད་ཁྲོམ་འགྲོ་ཡ་ཙམ་མ་དེ་མཉམ་པུ་ཏིན་ཡང་སླེབས་པ་ན་ད་དེ་ཡང་དེ་ཞེ་པོ་དམིགས་བསལ་ཆགས་རེད་བ། གཅིག་བྱས་ན་ཁྲོམ་ཛེ་ལན་སི་ཀི་པུ་ཏིན་ཁོ་ཚོ་མཉམ་དུ་ཡང་ཐུག་སྲིད་རེད་བ། རེད་བ། ད་ཡིན་ན་ད་ཏིས་ད་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་བསམ། དེ་ནས་གང་ད་ལྟའི་ཆར་དེ་འདྲའི་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་ཡོད། ཨ་ནི་ད་དེ་གི་མཉམ་དུ་ད་ག་ཟེར་དེ་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ལས་དེ་ད་ལྟ་ཏུར་ཀིའི་ནང་ལ་ད་ཅིག་གྲོས་བསྡུར་བྱས་དེ་ཚོ་དང་འབྲེལ་བྱས་དེ་ཙམ་མ་ཡིན་པ་ད་གང་ལྟར་པུ་ཏིན་དང་ཛེ་ལན་སི་ཀི་ཐུག་ཡ་དེ་ཚོ་གང་ལྟར་བས་ད་ཅིག་འཆར་གཞི་མང་པོ་ཞེ་པོ་ཞིག་གང་ལྟར་འདྲི་རུ་ད་དེ་གི་འཆར་གཞི་ཚོ་གང་ལ་ད་ཅིག་ར་ཤི་ཡས་རྒྱབ་སྐྱོར་མ་བྱས་སུ་རེད་མ་གང་ལྟར་ད་དེ་གང་ལྟར་ད་ཅིག་གྲོས་བསྡུར་བྱས་སོང་ལ་ཨ་ནི་ད་རུང་གང་ལྟར་ད་ཅིག་ར་ཤི་ཡས་འདོད་པ་མེད་དེ་རྣམ་འགྱུར་བསྟན་པ་ན་དེའི་སྐབས་སུ་ད་ཨ་རིའི་ངོས་ནས་ད་གང་ལྟར་ཕ་ག་ཟེར་དེ་ར་ཤི་ཡ་ལ་གང་ལྟར་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་གི་ཡོད། དེ་རེད་གང་ལྟར་བས་ད་ཅིག་གནོན་ཤུགས་སོགས་དེ་རེད་གང་ལྟར་བས་བསམ་ཚུལ་ད་ལྟ་ཡུ་རོབ་ནང་གང་ལྟར་ཅིག་ལས་ད་ཡིན་ན་དེ་འདྲ་གི་བསམ་ཚུལ་སླེབས་པ་ནང་ལྟར་གི་ད་ཅིག་ཨ་རི་གི་ཐེ་གཏོགས་བྱེད་ཀྱི་ཡིན་དུས་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕར་ཞིག་ནང་དུ་ག་ཟེར་དེ་ད་ལྟ་བརྙན་ཐུང་ནང་ལ་དེ་འདྲ་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་གཉིས་དེ་སྐོར་ལ་ད་དེ་རིང་ཕར་ཞིག་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་འདི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེ་རུ་སོང་ཙང་ཚང་མ་ཅིག་གཟིགས་རོགས་གྱིས་ལོ། ལགས་སོ། ད་ནང་སང་ཉིན་ནང་མཇལ་ཡོང་།